བསྟན་ཡག་པོ་བྱས་ནས་ཉན་ཡ། སྐད་མ་རྒྱག་གོ་ཚོད་སོང་ཨ། ད་དེ་རིང་ང་ཚོ་འདི་ལྟ་སྟེ། ཁ་སང་གི་སློབ་ཚན་འདི་ལ་དང་པོ་ཏོག་ཙམ་ཚང་མས་ཡག་པོ་ཤེས་འདུག་ཤེས་མི་འདུག་ཅིག་ཐེངས་མ་གཅིག་ང་ཚོ་བསྐྱར་སྦྱོང་འགྲོ་ཡ་ཡིན་ད། དེའི་རྗེས་ལ་ང་ཚོ་སློབ་ཚན་གསར་པ་འགྲོ་ཡ་རེད་ད། གོ་ཚོད་སོང་ཨ། སོ། ཨོ། དང་པོ་ཁ་སང་གི་དེ་ང་ཚོ་ཁ་སང་གི་དེ་ཡག་པོ་ཤེས་འདུག་ཤེས་མི་འདུག་ལྟ་ཡ་ཡིན་ད། ཁ་སང་འདི་ཚོ་དྲན་པ་བརྗེད་འདུག་བརྗེད་མི་འདུག་ལྟ་ཡ་ཡིན་ད་དང་པོ། ཡ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་ཨ། ཨོ་ཡ། ཡ། དང་པོ་ངས་གཅིག་ལ་ཐེངས་མ་གཅིག་ཀློག་ཡིན་ད། དེའི་རྗེས་ལ་ང་ཕྲུ་གུ་རེ་རེ་བྱས་ནས་ཀློག་བཅུག་གི་ཡིན་ད། དེ། དེ་ནས་བྱས་ནས་འགོ་བཙུགས་ཡིན་ད། ཀ། ཀ། བ། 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 ཀ་བ། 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 ཁ། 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 ཁ་ཁ། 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 ཇ། ཇ། མ། མ། ཇ་མ། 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 ཏ། ཏ། ལ། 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 ཏ་ལ། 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 ན། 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 ཚ། ཚ། ན་ཚ། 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 ཅ། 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 ཅ་ན་རོ་ཅོ། ཅ་ན་རོ་ཅོ། ཅ་ཅོ། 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 ཉ། ཉ། མ་ན་རོ་མོ། མ་ན་རོ་མོ། ཉ་མོ། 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 ད། ད། ལ་ན་རོ་ལོ། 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 ད་ལོ། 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 ཚ། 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 ལ། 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 ཚ་ལ། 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 ཞ། ཞ། ལ། ལ། ཞ་ལ། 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 དེའི་རྗེས་ལ་བ། བ། བ། ཁ། ཁ། བ་ཁ། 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 ཟ། མ། ཟ་མ། ཟ་མ། ཙ། ཙ། ར་གི་གུ་རི། ཙ་རི། ཙ་རི། ང་། ང་། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོ། ང་ཚོ། ཕ། ཕ། ག་གི་གུ་གི། ག་གི་གུ་གི། ཕ་གི། ཕ་གི། ག། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། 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 ཅ། ཅ། ལ་ག་ལག་ལ་ག་ལག་ཅ་ལག་ཅ་ལག་ཆ། ཆ། ཚ་ང་ཚང་། ཚ་ང་ཚང་། ཆ་ཚང་། ཆ་ཚང་། ཆ། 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 ཤ་ཤ་ས་ཤས། ཤ་ཤ་ས་ཤས། ཆ་ཤས། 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 ཨོ་ཡ། ད་དཔེ་ཡག་པོ་ཀློག་སོང་། ཡ། ད་དེ་ཀུན་དགའ་དང་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཡིན་ད། གཞན་པ་ཚང་མ་ཁ་བ་ཀ་ཀ། དེའི་རྗེས་ལ་ཡ་ཀུན་དགའ་ཚེ་རིང་ཡིན། ཡ། གཞན་པ་ཚང་མ་ཁ་བ་ཀ་ཀ། ཁ་བ་ཀ་ཀ། ཡག་པོ་བྱས་ནས་ཉན་ཡ་ད། ཀུན་དགའ་ཚེ་བརྟན་གྱིས་ག་འདྲས་སེ་ཀློག་གི་འདུག་ཡག་པོ་བྱས་ནས་ཀློག་གི་འདུག་ཀློག་གི་མི་འདུག་ཡག་པོ་བྱས་ནས་ལྟ་ཡིན་ད། གཞན་པ་ཚང་མ་ཁ་བ་ཀ་ཀ། ཀུན་དགའ་ཚེ་བརྟན། ཡ། ཨོ་ཡག་པོ་བྱས་ནས་ཀློག་ཨ། སྐད་ཆེན་པོ་བྱས་ནས་ཀློག་ཡ་རེད་ད། ཨོ་ཡ། ཡ། འདི་ཅི་ཀློག་དང་། ཨོ། བ། ཨོ། ཀ་བ། དཔེ་ཡག་པོ་དེ། ཁ། ཁ། ཁ་ཁ། ཨེ། ཇ། མ། ཨ། ཇ་མ། ཏ། ལ། ཏ་ལ། ན། ཚ། ན་ཚ། དཔེ་ཡག་པོ། ཅ། ཅ་ན་རོ་ཅོ་ཅོ། ཅ་ན་རོ་ཅོ། ཅ་ན་རོ་ཅོ། ཅ་ཅོ། ཅ་ཅོ། ཨོ། ཉ། ཨོ། མ་ན་རོ་མོ། ཨོ། ཉ་མོ། ད། ལ་ན་རོ་ལོ། ད་ལོ། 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 ན་རོ་ད་ལོ། ད་ལོ། དཔེ་ཡག་པོ་དེ། ཚ། ལ། ཚ་ལ། དཔེ་ཡག་པོ། ཞ། ལ། ཞ་ལ། བ། ཁ། བ་ཁ། Good. ཟ། མ། ཟ་མ། དཔེ་ཡག་པོ། ཙ། ར་གི་གུ་རི། ཙ་རི། ང་། ཚ་ན་རོ་ཚོ། ང་ཚོ། Good. དཔེ་ཡག་པོ། ཕ། ག་གི་གུ་གི། ཕ་གི། ག། ཚ་ན་རོ་ཚོ་ད་ཚོ། ཚོད། ག། ག་ཚོད། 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 ཅ། ལ་ག་ལག་ཅ་ལག་དཔེ་ཡག་པོ། ཨེ། ཆ། ཚ། ང་ཚང་། ཚ་ཚ་ང་ཚང་། ཚ་ཚ་ང་ཚང་། ཅ་ཅ་ཚང་ང་། ཆ་ཆ་ཚང་། ཆ་ཚང་། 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 ཅ། ཆ་ཆ། ཆ། ཡ། ཤ་ས་ཤ། ཤ་ཤེ་ས་ཤེ། ཤ་ཤེ་ས་ཤེ། ཆ་ཤས། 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 ཨོ་ཡ། དཔེ་ཡག་པོ་ཀློག་སོང་ད། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ་ད་ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་པ། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་ད། ཡ། ཨོ་ད་དེའི་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། ཡག་པོ་བྱས་ནས་ཉན་ཡ། གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཡ། ཚང་མ་ངས་རེ་རེ་བྱས་ནས་ཀློག་བཅུག་ཡིན་ད། དབང་འདུས་ཚེ་རིང་ཁ་པར་ཡ་ཅིག་ཁ་ཕྱེ་ད། ཨོ་ཡ། ཉ་དེ་ཀློག་ད། ཀ་བ་ཀ་བ། ཨོ། དེ་ག་རེ། ཅ་ན་རོ་ཅོ་ཅ་ཅོ། འདི་ཀུན་དགའ། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་དང་རང་རོགས་པ་སུ་ཡོད། རོགས་པ་སུ་ཡོད། འཁྲིས་ལ་རོགས་པ་སུ་ཡོད་རང་། མེད། རང་སྐད་བརྡབ་ཀྱི་འདུག་རང་སྐད་བརྡབ་ཀྱི་འདུག་དེ་རང་ཨམ་ཅོག་ལ་འདི་གྱོན་ཡ་མེད། ཨེར་ཕོན་གྱོན་ཡ་མེད་པས། རང་སྐད་ཞེ་པོ་བརྡབ་ཀྱི་འདུག་ད་རང་འཁྲིས་ལ་རོགས་པ་ཡོད་ན་རོགས་པ་ཕར་ཚུར་རྒྱུགས་ལ་ཁོ་ལ། དབང་འདུས་ཚེ་རིང་དང་ཀུན་དགའ་ཚེ་བརྟན་མཉམ་དུ་ཡོད་ས་རེད་ད། དབང་འདུས་ཚེ་རིང་དང་ཀུན་དགའ་ཚེ་བརྟན་མཉམ་དུ་ཡོད་རེད། ཡོད་རེད། མཉམ་དུ་ཡོད་རེད། ཡོད་རེད། འོ་རང་གཉིས་སྐད་བརྡབ་ཀྱི་འདུག་སྐད་བརྡབ་ཀྱི་འདུག་གཅིག་གིས་གཅིག་ལ་སྐད་བརྡབ་ཀྱི་འདུག་གཅིག་གིས་ཨམ་ཅོག་ལ་འདི་གྱོན་ད། ཨམ་ཅོག་ལ་ཨེར་ཕོན་གྱོན། འོ་ལ་འདུག་འོ་ཡ། གཞན་པ་ཚང་མ་དེ་ང་ཚོ་ཨམ་ཅོག་ཚང་མ་གཅིག་འཕྲོ་བརླག་འགྲོ་ས་རེད་ད། ཡ་ད་ཡིན་ད། ད་དབང་འདུས་ཚེ་རིང་མགོ་ནས་ཀློག་ཡིན་ད། Bringing Snoop phone. ཡ་དེ་ཡིན་ད། ག་བ་ག་བ། དེ་དེ་དེ་དེ། ཉ་མ་ན་མོ་ཉ་མོ། དེ། ས་མ་ས་མ། དཔེ་ཡག་པོ། ཅ་ལ་ཀ་ལག་ཅ་ལག་དེ། ཆ་ཚ་ང་ཚང་ཆ་ཚང་། ཆ་ཤ་ཤ་ས་ཤས་ཆ་ཤས། ང་ཚ་ན་ཚོ་ང་ཚོ། དེ། ཕ་ཁ་གི་གུ་ཁི་ཕ་གི། དཔེ་ཡག་པོ། དེ། ན་ཚ་ན་ཚ། དེ། ག་ཚ་ན་ཚོ་ད་ཚོད། ག་ཚོད། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ། དབང་འདུས་ཚེ་རིང་གིས་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་སུ་ཀློག་ཡིན་ཡ། རིག་འཛིན་སྒྲོལ་མ་གཅིག་ཀློག་ཡིན་ད། རིག་འཛིན་སྒྲོལ་མ་གཅིག་ཀློག་ཡིན་ད། རིག་འཛིན་སྒྲོལ་མ་ཁ་པར་ཁ་ཕྱེ་ད། ཨོ་ཡ། རིག་འཛིན་སྒྲོལ་མ་གཅིག་ཀློག་ཨ། དེ་ག་རེད། དེ། ཉ་མ་ན་རོ་མོ་ཉ་མོ། དེ། ཏ་ལ་ན་རོ་ལོ་ཏ་ལོ། དཔེ་ཡག་པོ། ཚ་ལ་ཚ་ལ། དཔེ་ཡག་པོ། དེ། ང་ཚ་ན་རོ་ཚོ་ང་ཚོ། དཔེ་ཡག་པོ། དེ། པ་ཁ་གི་གུ་ཁི་ཕ་གི། དེ། ཆ་ཤ་ས་ཤས་ཆ་ཤས། དཔེ་ཡག་པོ། དེ། ཆ་ཚ་ང་ཚང་ཆ་ཚང་། དེ། ག་ཚ་ན་རོ་ཚོ་ཚ་ན་རོ་ཚོ་ད་ཚོད་ག་ཚོད། ཨ་མ་ཐུགས་རྗེ་གནང་། དཔེ་ཡག་པོ་ཀློག་འདུག་དཔེ་ཡག་པོ་ཀློག་འདུག་རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་སུ་གཅིག་ཀློག་གི་ཡིན། སུ་གཅིག་ཀློག་གི་ཡིན། དེའི་རྗེས་ལ་ང་ཚོ་སློབ་ཚན་གསར་པ་འགྲོ་ཡིན་ད། སློབ་ཚན་གསར་པ། ཨོ་ཡ། བསྟན་འཛིན་ཀུན་གསལ་གཅིག་ཡིན་ད། བསྟན་འཛིན་ཀུན་གསལ། གཞན་པ་དེ་ཚོ་ཡག་པོ་བྱས་ནས་ཉན་ཨ། ཁོ་ཚོས་ག་འདྲ་སེ་ཀློག་གི་འདུག་དེ། དེ་ཚོ་མ་ཤེས་ན་རྗེས་ལ་ང་ཚོ་སློབ་ཚན་གསར་པ་གསར་པ་འགྲོ་གི་ར། ནི་རྗེས་ལ་ཚང་མ་བཅད་མ་ཤེས་མཁན་ཆགས་ཀྱི་རེད་ད། ཡ་དེ་གཅིག་ཀློག་ད། ཀ་བ། ཀ་བ། དེ། ན་ཚ། ན་ཚ། དཔེ་ཡག་པོ། ད་ལ་ན་རོ་ལོ། ད་ལོ། དཔེ་ཡག་པོ། ཅ་ལ་ཁ་ལག་ཅ་ལག་དཔེ་ཡག་པོ། དེ། ག་ཚ་ན་རོ་ཚོ་ད། ཚོད། ཚ་ན་རོ། ཚ་ན་རོ་ཚོ་ད་ཚོད། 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 ག་ཚོད། ག་ཚོད། དཔེ་ཡག་པོ་ཀློག་སོང་། དེ་གཅིག་ཀློག་ད། བ་ཁ། བ་ཁ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་དེ་ཞིག་ཡིན་ད། ཀརྨ་ཚུལ་ཁྲིམས་མཐར་ཕྱིན་གཅིག་ཀློག་ཡིན་ད། ཀརྨ་ཚུལ་ཁྲིམས་མཐར་ཕྱིན་ཁ་པར་གཅིག་ཡར་བཀྱག་ད། ཨོ་ཡ། ཀརྨ་ཚུལ་ཁྲིམས་མཐར་ཕྱིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། སྐད་དཔེ་ཡག་པོ་གོ་འདུག་ཀརྨ་ཚུལ་ཁྲིམས། དེ་གཅིག་ཀློག་ཨ། ངས་ག་པར་མཛུབ་གུ་བཙུགས་ན་དེ་ཀློག་ཨ། དེ་གཅིག་ཀློག་ད། ན། ཚ། ཚ། དཔེ་ཡག་པོ། ཞ། ལ། ཞ་ལ། དཔེ་ཡག་པོ། ཉ། མ་ན་རོ་མོ། ཉ་མོ། ཨོ་ད་ཚང་མ་དཔེ་ཡག་པོ་ཀློག་འདུག་དེ། བ། ཁ། བ་ཁ། དཔེ་ཡག་པོ། ཚ། ན། ཚ་ན། ཟ་མ། ཟ་མ། དེ། ག། ག། ཚ་ན་རོ། ཚ་ན་རོ། ཚ་ན་རོ་ཚོ། ཚོ་ད་ཚོད། ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ཨོ་དེ་ཚ་འདུག་ཨ། དེ་སྒང་ལ་ན་རོ་འདུག་ཨ། དེ་ད་འདུག་ཨ། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། ག་ཚོད། འདི་ཀློག་ད། ཙ། ར་གི་གུ་རི། ཙ། ཙ་རི། དཔེ་ཡག་པོ། དེ། པ། ག་གི་གུ་གི། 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 ར་གི་གུ་རི། ར་གི་གུ་རི། ག་གི་གུ་གི། ག་གི་གུ་གི། མཉམ་དུ། ཕ་གི། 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 དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཡ་དེའི་རྗེས་ལ་རིག་འཛིན་ཀུན་མཁྱེན་ཅིག་དང་བསྟན་འཛིན་ཀུན་མཁྱེན་ཅིག་ཀློག་ཡ་འདི། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ཁ་པར་ཁ་ཕྱེ་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ཀུན་མཁྱེན་ག་ལེ་ག་ལེ་ཅིག་ཀློག་ཡ་ད། བསྟན་འཛིན་ཀུན་མཁྱེན་གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཡ། བསྟན་འཛིན་ཀུན་མཁྱེན་ག་འདྲ་ཀློག་གི་འདུག་ཡ་འདི་ཅིག་ཀློག་ད། ཉ། མ་ན་རོ་མོ། ཉ་མོ། དཔེ་ཡག་པོ། ཐ། ཐ། ཨོ། ལ་ན་རོ་ལོ། ཐ་ལོ། Good. དེ། ཞ། ལ་ཞ་ལ། ཨོ། དེ། ཨོ། ག། ཚ་ན་རོ། ཚ་ན་རོ་ཚོ། ཚ་ན་རོ། ཚ་ན་རོ་ཚོ་ད་ཚོད། ད་འདུག་པ། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། མཉམ་དུ། ག་ཚོད། ཨོ་ག་ཚོད། དེ། ག་ཚོད། ཨོ། དེ་ག་རེ། དེ། ཅ། ལ། ཁ། ལ་ལ་ཁ་ལག་ལ་ཁ་ལག་ཅ་ལག་ཅ་ལག་དཔེ་ཡག་པོ་དེ། ཅ། ར་གི་གུ་རི། ཅ། ཙ་རི། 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 ཨོ་དེ། ཙ། ཆ་ཆ་ཆ། ཆ། ཨོ་ཁེ། ཆ། ཚ། གཅིག་པོ་ཀློག་ན་ག་རེ། ཚ་ཡ། ཨོ་ཚ་ཚ་ང་ཚང་། ཚ་ང་ཚང་། ཆ་ཚང་། དཔེ་ཡག་པོ་དཔེ་ཡག་པོ། ཨོ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་གཞན་པ་ཚང་མ་དཔེ་ཡག་པོ་ཀློག་འདུག་ད། ཨོ་དེའི་རྗེས་ལ་བསྟན་འཛིན་ཉི་མ་གཅིག་ཀློག་ཡ་འདི། བསྟན་འཛིན་ཉི་མ། ད་བསྟན་འཛིན་ཉི་མ་མཐའ་མ་ཡིན་ད། དེའི་རྗེས་ལ་ང་ཚོ་སློབ་ཚན་དེ་རིང་སློབ་ཚན་གསར་པ་དེ་འགྲོ་ཡ་ཡིན་ད། སློབ་ཚན་གསར་པ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཉི་མ་ཤེས་སོང་ངས། ཨོ་ད་གཅིག་ཀློག་ཨ། བསྟན་འཛིན་ཉི་མ། ཡ་འདི་གཅིག་ཀློག་དེ་བསྟན་འཛིན་ཉི་མ། ཕ། ག་གི་གུ་གི། ཕ་གི། དཔེ་ཡག་པོ། ཅ། ཤ། ཤ་ས། ཤ། ཤ་ས་ཤས། ཤ་ཤས། ཆ་ཤས་དེ། ཚ། ཚ། ཚ་ང་ཚང་། ཚ་ང་ཚང་། ཆ་ཚང་། ཆ་ཚང་། ཆ། ཆ། ཚ་ཚ་ང་ཚང་། ཚ་ཚང་། ང་ཚང་། ཚ་ཚ་ང་ཚང་། ཚ་ཚ་ང་ཚང་། ཆ་ཚང་། ཆ་ཚང་། དེ་ཀློག་ད། ཙ། ར་གི་གུ་རི། ཙ་རི། ཨོ་དཔེ་ཡག་པོ་དེ། ཅ། ལ་ཁ་ལག་དཔེ་ཡག་པོ། ཅ་ལག་ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཡ། ད་དེ་རིང་དེ་ང་ཚོ་སློབ་ཚན་དུ་ཨ། སློབ་ཚན་གསར་པ་རེད། ད་རང་ཚོ་དེ་ཁ་པར་ཚང་མ་ཁ་ཕྱེ་ད། ཁ་པར་ཚང་མ་ཁ་ཕྱེ་ཨ། དེ་རིང་ཡང་ངའི་རྗེས་ལ་ཀློག་ཡ་རེད། ད་རང་ཚོ་ངའི་རྗེས་ལ་ཁ་པར་ཚང་མ་ཁ་ཕྱེ། ཨ་ཡོ། ཀུན་དགའ་ཚེ་བརྟན། ཨོ་ཀུན་དགའ་ཚེ་བརྟན་ཁ་པར་ཁ་ཕྱེ་ད། ཀུན་དགའ་ཚེ་བརྟན། ཅི་ཚོད། ཨོ་ཡག་པོ་བྱས་ནས་ཀློག་ཤོག་ཨ། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་འདུག་ད། དཔེ་ཡག་པོ་ཀློག་འདུག་ཨོ་ད་དེ་ང་ཚོ་སློབ་ཚན་གསར་པ་རེད་ད། ད་དེ་ཡང་ཡི་གེ་གསར་པ་རེད། ཡ། ད་དེ་ངའི་རྗེས་ལ་དང་པོ་ཀློག་ཤོག་ཨ། དེའི་རྗེས་ལ་ཕྲུ་གུ་རེ་རེ་བཞིན་ཀློག་ཤོག་ཡིན་ད། ཇ། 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 ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ཇ་ཤིང་། ཆ་ཤིང་། ཆ་ཤིང་། ཆ། ཆ། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ཆ་ཤིང་། ཆ་ཤིང་། ན། ན། ན་གི་གུ་ནི་ང་ནིང་། ན་གི་གུ་ནི་ང་ནིང་། ན་ནིང་། ན་ནིང་། ཐ། ཐ། མ་ག་མག་མ་ག་མག་ཐ་མག་ཐ་མག་ཐ། ཐ། མ་མ་ག་མག་མ་མ་ག་མག་ཐ་མག་ཐ་མག་ཟ། ཟ། ཁ་ཁ་ང་ཁང་། ཁ་ཁ་ང་ཁང་། ཟ་ཁང་། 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 བ། བ། ཚ་ཚ་ང་ཚང་། ཚ་ཚ་ཚ་ང་ཚང་། བ་ཚང་། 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 ཨོ། ཡག་པོ་བྱས་ནས་ལྟ། ཡག་པོ་བྱས་ནས་ཀློག་མ་ཐུབ་རྗེས་ལ་ཀློག་ཐུབ་ཀྱི་མ་རེད་ད། དེ་ཅི་ལ་ལ། ལ། ཕ་ཞབས་ཀྱུ་ཕུ་ག་ཕུག་ཕ་ཞབས་ཀྱུ་ཕུ་ག་ཕུག་ལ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 ་ཕུག་ཧ། ཧ། ཅ་ང་ཅང་། ཅ་ང་ཅང་། ཧ་ཅང་། ཧ་ཅང་། ཧ། ཧ། ཡ་ང་ཡང་། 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 ཧ་ཡང་། ཧ་ཡང་། ཨ། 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 ཞ་ཞ་ང་ཞང་། ཞ་ཞ་ང་ཞང་། ཨ་ཞང་། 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 ཤ། ཤ། ཁ་ཁ་ང་ཁང་། ཁ་ཁ་ང་ཁང་། ཤ་ཁང་། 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 ས། ཁ་ཞབས་ཀྱུ་ཁུ་ལ་ཁུལ། ཁ་ཞབས་ཀྱུ་ཁུ་ལ་ཁུལ། ས་ཁུལ། ས་ཁུལ། ཤ། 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 ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཤ་ཁུ། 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 ཨོ། ད་ཐེངས་མ་གཅིག་ཀློག་ད། ཇ། ཇ། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ཇ་ཤིང་། ཇ་ཤིང་། ན། ན། ན་གི་གུ་ནི་ང་ནིང་། ན་གི་གུ་ནི་ང་ནིང་། ན་ནིང་། ན་ནིང་། ཐ། ཐ། མ་མ་ག་མག་མ་མ་ག་མག་ཐ་མག་ཐ་མག་ཟ། ཟ། ཁ་ཁ་ང་ཁང་། ཁ་ཁ་ང་ཁང་། ཟ་ཁང་། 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 བ། བ། ཚ་ཚ་ང་ཚང་། ཚ་ཚ་ང་ཚང་། ཚ་ང་ཚང་། བ་ཚང་། བ་ཚང་། ཨོ། ཡག་པོ་བྱས་ནས་ཀློག་ཨ། དེ་ཕྱིར་ཕྲུ་གུ་རེ་རེ་བཞིན་དུ་ཀློག་བཅུག་ཡིན་ད། ལ། ལ། ཕ་ཞབས་ཀྱུ་ཕུ་ག་ཕུག་ཕ་ཞབས་ཀྱུ་ཕུ་ག་ཕུག་ལ་ཕུག་ལ་ཕུག་ཧ། ཧ། ཅ་ང་ཅང་། ཅ་ང་ཅང་། ཧ་ཅང་། ཧ་ཅང་། ཧ། ཧ། ཡ་ཡ་ང་ཡང་། ཡ་ཡ་ང་ཡང་། ཧ་ཡང་། ཧ་ཡང་། ཨ། ཨ། ཞ་ཞ་ང་ཞང་། ཞ་ཞ་ང་ཞང་། ཨ་ཞང་། ཨ་ཞང་། ཤ། ཤ། ཁ་ཁ་ང་ཁང་། ཁ་ཁ་ང་ཁང་། ཤ་ཁང་། ཤ་ཁང་། ས། ས། ཁ་ཞབས་ཀྱུ་ཁུ་ལ་ཁུལ། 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 ས་ཁུལ། ས་ཁུལ། ཤ། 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 ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཤ་ཁུ། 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 ཨོ་ཡ། ཡག་པོ་ཤེས་ཟེར་ད། སུ་ཡག་པོ་ཤེས་སོང་། སུ་ཡག་པོ་ཤེས་སོང་ལག་པ་བརྐྱངས་དང་། ཡ། འོ་ད་ང་སྤུ་གུ་རེ་རེ་བཞིན་ཀློག་བཅུག་གི་ད། དང་པོ་དེ་ལ་ང་ཚོ་དེ་རིང་དང་པོ་དེ་འདི་ཀློག་བཅུག་ཡིན་ད། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། གཞན་པ་ཚང་མ་ཁ་པར་ཚང་མ་ཁ་བཀག་རིག་འཛིན་སྒྲོལ་མ་དེའི་རྗེས་ལ་སྤུ་གུ། རིག་འཛིན་སྒྲོལ་མ། ཀུན་དགའ་བསྟན། ཀུན་དགའ་ཚེ་བརྟན་ཁ་པར་ཁ་བཀག་དེའི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན་ཀློག་བཅུག་གི་ཡིན་ད། འོ་ཡ། དེའི་རྗེས་ལ་དབང་འདུས་ཚེ་རིང་བྱས། ང་ཚོ་བང་སྒྲིག་ནས་ཀློག་བཅུག་གི་ཡིན་ད། སྐད་མ་རྒྱག་རིག་འཛིན་སྒྲོལ་མ་དྲན་དྲན་ཡིན་པས། དྲན་དྲན་ཡིན། འོ་ཡ། བསྟན་འཛིན་ཀུན་མཁྱེན། བསྟན་འཛིན། ཡ། བསྟན་འཛིན་ཀུན་མཁྱེན་ཁ་པར་ཁ་བཀག་ཤིག་མ། བསྟན་འཛིན་ཀུན་མཁྱེན་ཁ་པར་ཁ་བཀག་འོ་ཡ། ཡག་པོ་བྱས་ནས་ཉན་ཡ། འོ་མ་ཤེས་མཁན་དེ་ཚོ་ཡག་པོ་བྱས་ནས་ཉན་ད། ཤེས་འགྲོ་གི་རེད། ཡ། རིག་འཛིན་སྒྲོལ་མ་ཡིན་ད། འདི་ག་རེ། ཤ། ཤ་གི་གུ་ཤི་ང་ཤིང་། ཤ་ཤིང་། ན། ནི་གུ་ནི་ང་ནིང་། ན་ནིང་། དཔེ་ཡག་པོ། ཐ། མ་ག་མག་ཐ་མག་ཟ། ཁ་ང་ཁང་། ཨོ། ཁ་ཁ་ང་ཁང་ཀློག་ཨ། ཁ་ཁ་ང་ཁང་། ཟ་ཁང་། བ། ཚ་ཚ་ང་ཚང་། དཔེ་ཡག་པོ། བ་ཚང་། བ་ཚང་འདི། ལ། ཕ་ཞབས་ཀྱུ་ཕུ་ག་ཕུག་ལ། དཔེ་ཡག་པོ། ལ་ཕུག་ཧ། ཅ་ང་ཅང་། ཧ་ཅང་། ཧ། ཡ་ང་ཡང་། ཧ་ཡང་། དཔེ་ཡག་པོ། ཨ། ཞ་ང་ཞང་། ཨ་ཞང་། ཤ། ཁ་ང་ཁང་། དཔེ་ཡག་པོ། ཤ་ཁང་། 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 ཨོ་ད་འདི་ཀློག་འདི་ཀློག་ད། ཏ། ཨོ། ཏ་ཞབས་ཀྱུ་ཁུ་ལ་ཁུལ། ཨོ། ཏ་ཁུལ། དཔེ་ཡག་པོ་འདི། ཤ། ཁ་ཞབས་ཀྱུ་ཁུ། ཤ་ཁུ། དཔེ་ཡག་པོ་ཀློག་སོང་། འདི་ལ་འདི་མགོ་ནས་ཅིག་ཀློག་དང་། ཤ། ཁ་ང་ཁང་། ཤ་ཁང་། ཤ་ཁང་། ཤ་ཁང་ཀློག་དང་། ཤོ་ཁང་། ཤ་ཁང་ལབ་དང་། ཤ་ཁང་། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་ད་རང་ཁ་པར་ཁ་རྒྱབ་པ། ད་དེའི་རྗེས་ལ་ཡ་འདི་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཅིག་ཀློག་ཡིན་ད། ཀུན་དགའ་ཚེ་བརྟན་གྱིས་ཡག་པོ་ཀློག་གི་ད། ཀུན་དགའ་ཚེ་བརྟན་ཁ་པར་ཁ་ཕྱེ་ད་ཡ། ཀུན་དགའ་ཚེ་བརྟན། ཡ། ཨོ་ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་གི་འདུག་ད། སྐད་ཆེན་པོ་བྱས་ནས་ཀློག་ཨ། ཨོ་ཡ། ཡ་འདི་ཅིག་ཀློག་ད་ཀུན་དགའ་ཚེ་བརྟན། ཤ། ཁ་ཞབས་ཀྱུ་ཁུ་ཤ་ཁུ། ཨོ་ཁ་ཞབས་ཀྱུ་ཁུ། ཤ་ཁུ། འདི། ས། ཁ་ཞབས་ཀྱུ་ཁུ་ལ་ཁུལ། དཔེ་ཡག་པོ། ས་ཁུལ། འདི། ཤ། ཁ་ང་ཁང་། ཤ་ཁང་། དཔེ་ཡག་པོ། ཨ། ཞ་ང་ཞང་། ཞ་ཞ་ང་ཞང་། ཞ་ཞ་ང་ཞང་། ཨ་ཞང་། དཔེ་ཡག་པོ། ཧ། ཡ་ང་ཡང་། ཡ་ཡ་ང་ཡང་། ཡ་ཡ་ང་ཡང་། ཧ་ཡང་། དཔེ་ཡག་པོ། ཧ། ཅ་ང་ཅང་། ཅ་ཅ་ང་ཅང་ལབ་ད། ཅ་ཅ་ང་ཅང་། ཧ་ཅང་། དཔེ་ཡག་པོ། ལ། ཕ་ཞབས་ཀྱུ་ཕུ་ག་ཕུག་ལ་ཕུག་དཔེ་ཡག་པོ། བ། ཚང་། ཚ་ང་ཚང་། ཚ་ཚང་ང་ཚང་། ཚ་ཚང་ང་ཚང་། མཉམ་དུ། བ། བ། བ་ཚང་། ཚང་། བ་ཚང་། བ་ཚང་། འོ་དེ། ཟ། ཁ་ཤ་གང་ང་གང་། ཁ་ཁང་ང་ཁང་། ཁ་ཁང་ང་ཁང་། ཟ་ཁང་། དཔེ་ཡག་པོ་དེ། ཏ། མ་མ་ཁ་མག་ཐ་མག་དཔེ་ཡག་པོ་དེ། ན། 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 ན་ཞབས་ཀྱུ་ནུ་ང་ནུང་། ན། ཨོ། གོ་ནས་གོ་ནས་གོ་ནས་ཡག་པོ་བྱས་ནས་ལྟ་ད་དེ་ག་རེ། ན། དེ། ན། ན་གི་གུ་ནི་ང་ནིང་། དཔེ་ཡག་པོ། ན་ནིང་། ཨོ་དཔེ་ཡག་པོ་དེ་འོ་འདི་ར་དེ། ཨ། ཤ། ཤ་གི་གུ་ཤི་ང་ཤིང་། ཤ་ཤིང་། བྱ་ཤིང་། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཀུན་དགའ་ཚེ་བརྟན་བོད་ཡིག་ག་བ་ནས་སྦྱངས་ཡིན་པ། ཀུན་དགའ་ཚེ་བརྟན་བོད་ཡིག་དཔེ་ཡག་པོ་ཀློག་འདུག་ད། ཀུན་དགའ་ཚེ་བརྟན། སུས་བསླབས་སོང་། ཀུན་དགའ་ཚེ་བརྟན་བོད་ཡིག་སུས་བསླབས་སོང་། པཱ་ལགས་བསླབས་སོང་། ང་ཕྲུ་གུ་འཇོན། གྲོགས་པོ་གི་ལ་རེད། སློབ་གྲྭ་འགྲོ་བཞིན་ཡོད། ཨ་ནི་ང་སློབ་གྲྭ་འགྲོ་བཞིན་ཡོད། ཨ་ལས་ཀུན་དགའ་ཚེ་བརྟན་བོད་ཡིག་དཔེ་ཡག་པོ་ཀློག་གི་འདུག་ད། ཡ་ད་ཀུན་དགའ་ཚེ་བརྟན་ཁ་རྒྱག་པ། ད་ངས་ཁོང་ཚོ་གཞན་པ་ཀློག་བཅུག་ད། རང་ཁ་པར་ཁ་རྒྱག་པ། ཡ་ད་གཞན་པ་སུས་ཤེས་སོང་། གཞན་པ་སུ་ཡིན་ད། སུ་ཡིན་པས། ཡ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དེའི་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། དབང་འདུས་ཚེ་རིང་། གཞན་པ་དེ་ཚོ་ཡག་པོ་བྱས་ནས་ཉན་ཡ། ཚང་མ་ཀློག་བཅུག་ཡིན་ད། ང་ཚང་མ་རེ་རེ་བྱས་ནས་ཀློག་བཅུག་ཡིན་ད། ཡ་དབང་འདུས་ཚེ་རིང་ཡིན་ད། དེ་ག་རེ། ན། ན་གི་གུ་ནི་ང་ནིང་ནིང་། ན་ནིང་། ཨོ། ན་ནིང་། དཔེ་ཡག་པོ་དེ། ཐ། མ་ཁ་མག་ཐ་མག་དཔེ་ཡག་པོ་དེ། ས། ཁ་ང་ཁང་ཟ་ཁང་། ཧ། ཡ་ང་ཡང་ཧ་ཡང་། ཧ་ཡ་ང་ཡང་ཧ་ཡང་བས་དགོས་འགྲོ། ཧ། ཅ་ཁ་ཅ་ང་ཅང་ཧ་ཅང་། ཤ། ཁ་ཤ། ཁ་ཤ་ཅུ་ཁུ་ཤ་ཁུ། ཤ་ཁུ། ཤ་ཁུ། ཨོ། ས། ཀ་ཤ་ཅུ་ཀུ་ལ་ཁུལ་ས་ཁུལ། དཔེ་ཡག་པོ་དེ། ཤ། ཁ་ང་ཁང་ཤ་ཁང་། ཨོ་དེ། ལ། ཕ་ཤ་ཅུ་ཕུ་ཁ་ཕུག་ལ་ཕུག་དཔེ་ཡག་པོ་དེ། ཨ། ཤ་ང་ཤང་ཨ་ཤང་། བ། ཚ་ང་ཚང་བ་ཚང་། དཔེ་ཡག་པོ་ཀློག་གི་འདུག་འདི། ཆ། ཤ་གི་གུ་ཤི་ང་ཤིང་ཆ་ཤིང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་དབང་འདུས་ཚེ་རིང་ཡང་དཔེ་ཡག་པོ་ཀློག་གི་འདུག་ད། ད་དེའི་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཁ་པར་ཁ་ཕྱེ་ད། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། སྐད་གོ་གི་འདུག་གས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ཉི་མ་གི་རྗེས་ལ་བསྟན་འཛིན་ཀུན་མཁྱེན་ཀློག་ཡིན་ད། བསྟན་འཛིན་ཀུན་མཁྱེན་གྲ་སྒྲིག་བྱེད་ཡ། ཡག་པོ་བྱས་ནས་ལྟ། བསྟན་འཛིན་ཀུན་མཁྱེན། དེའི་རྗེས་ལ་ཀརྨ་ཚུལ་ཁྲིམས་མཐར་ཕྱིན་ཀློག་ཡ་རེད། ཡ། བསྟན་འཛིན་ཉི་མ་གྲ་སྒྲིག་ཡིན་པ། ཨོ་ཡ། སྐད་ཆེན་པོ་ཀློག་ཨ། འདི་ག་རེ། ཨ། ཨ། ཤ་ན་ཤང་། ཞ་ཞ་ང་ཞང་། ཞ་ཞ་ང་ཞང་། ཨ་ཞང་། དཔེ་ཡག་པོ་འདི། བ། ཚ་ང་ཚང་། བ་ཚང་། ཟ། ཤ་གི་གུ་ཤི་ང་ཤིང་། ཟ་ཤིང་། བྱ་ཤིང་། བྱ་ཤིང་། དཔེ་ཡག་པོ། ན། ན་གི་གུ་ནི་ག་ནི། ན་གི་གུ་ནི་ང་ནིང་། ནིང་། མགོ་ནས་ཀློག་ད། མགོ་ནས་ཅིག་ཀློག་ད། ན་གི་གུ་ནི་ན་ནིང་། ན་གི་གུ་ནི་ང་ནིང་། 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 ན་ནིང་། ན་ནིང་། དཔེ་ཡག་པོ་འདི། ཐ། མ། མ་ཁ་མག་ཐ་མག་དཔེ་ཡག་པོ། ས། ཁ་ང་ཁང་། ཟ་ཁང་། དཔེ་ཡག་པོ། ལ། ཕ་ཞབས་ཀྱུ་ཕུ་བ་ཕུག་ཕ་ཞབས་ཀྱུ་ཕུ་ག་ཕུག་ལ་ཕུག་ དེ་དེ་གོ་ནས་ཅིག་ཀློག་ད། ལ། ཕ་ཞབས་ཀྱུ་ཕུ། ག་ཕུག། ཨོ། ཕ་ཞབས་ཀྱུ་ཕུ་ག་ཕུག་རེད་ད། གོ་ཚེ་ས། ལ་ཕུག་དཔེ་ཡག་པོ། ཧ། ཨོ། ཅ། ཅ་ང་ཅང་། དཔེ་ཡག་པོ། ཧ་ཅང་། ཧ་ཅང་། དེ། ཧ། ཡ། ཡ་ང་ཡང་། ཧ་ཡང་། དཔེ་ཡག་པོ་དེ། ས། ཁ་ཞབས་ཀྱུ་ཁུ་ལ་ཁུལ། དཔེ་ཡག་པོ། ཁ་ཞབས་ཀྱུ་ཁུ་ལ་ཁུལ། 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 མཉམ་དུ། ས་ཁུལ། ས་ཁུལ། དེ། ཤ། ཁ་ཞབས་ཀྱུ་ཁུ། ཤ་ཁུ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཉི་མ་དཔེ་ཡག་པོ་ཀློག་སོང་། དེའི་རྗེས་ལ་བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་བཀྲ་ཤིས་བདེ་ལེགས། ཁ་པར་ཁ་ཕྱེ་ད། བཀྲ་ཤིས་བདེ་ལེགས། ཨོ། བསྟན་འཛིན་ཀུན་མཁྱེན་ཅིག་ཀློག་ཡིན་ད། བསྟན་འཛིན་ཀུན་མཁྱེན་བྱས་ཡ། བསྟན་འཛིན་ཀུན་མཁྱེན་འདི་ག་རེ་ཡ། ཧྲ། ཁ་ནི་ག་ཨ་མི་ཁ། ང་ཁང་། ཤ་ཁང་། ཨོ། ཁ་ཁ་ང་ཁང་ཀློག་དགོས་ད། གོ་ཚེ་ཚེ། ཁ་ཁ་ང་ཁང་། ཤ་ཁང་། དེ། ཐ། མ་ཁ་མ་ཁ་མག། ཐ་མག། དཔེ་ཡག་པོ། ཟ། ཛ། ཁ། ཁ་ང་ཁང་། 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 ཟ་ཁང་། འདི། ཧ་ཡེ། ཧ། འདི་འདི་འདི། ནི་འདི་ཨ་མ་རེད་ད། འདི་ག་རེ། ཧ། ཧ། ཡ། ཡ་ང་ཡང་། ཧ་ཡང་། དཔེ་ཡག་པོ་འདི། ཧ། ཅ། ཅ་ཅ་ང་ཅང་། ཅ་ང་ཅང་། ཧ་ཅང་། ཧ་ཅང་། དཔེ་ཡག་པོ་འདི། ཇ། ཤ་གི་གུ་ཤི་ང་ཤིང་། དཔེ་ཡག་པོ། ཇ་ཤིང་། དཔེ་ཡག་པོ། ད་ཐ་མ་འདི་ཀློག་ད། འདི་ག་རེ། བ། ཚ། ཚ་ང་ཚང་། བ་ཚང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་ཚང་ཚང་ཡག་པོ་ཀློག་སོང་། ཨོ་ཡ། ད་དེའི་རྗེས་ལ་སུ་ཀློག་གི་ཡིན། སུ་ཀློག་གི་ཡིན། ཨ་ལ་འདི་ར། དེའི་རྗེས་ལ་དེ་ཡིན་ད། དང་པོ་དེ་ཀརྨ་ཚུལ་ཁྲིམས་མཐར་ཕྱིན། བཀྲ་ཤིས་བདེ་ལེགས། ཀརྨ་ཚུལ་ཁྲིམས་མཐར་ཕྱིན། ཀརྨ་ཚུལ་ཁྲིམས་མཐར་ཕྱིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། གཅིག་ཀློག་ཨ། སྐད་ཆེན་པོ་བྱས་ནས་ཀློག་ཡ། ད་གཞན་པ་ཚོ་ཡག་པོ་བྱས་ནས་ཉན་ཡ། ཀརྨ་ཚུལ་ཁྲིམས་མཐར་ཕྱིན་ག་འདྲ་སེ་ཀློག་གི་འདུག་ཡག་པོ་བྱས་ནས་ཉན་ཡ་ཡིན་ད་ང་ཚོ་ཚང་མ། ཡ། ཀརྨ་ཚུལ་ཁྲིམས་མཐར་ཕྱིན། དེ་གཅིག་ཀློག་ད། དེ་ག་རེ། ཟ། ཁང་། ཁ་ང་ཁང་། ཁ་ཁ་ང་ཁང་། ཁ་ཁ་ང་ཁང་། ཟ་ཁང་། ཟ་ཁང་། དེ་ག་རེ། ཐ། མ་ཁ་མང་། ཨོ། མ་མ་ཁ་མག། མ་མ་ཁ་མག། མཉམ་དུ། ཐ་མག། ཐ་མག། དཔེ་ཡག་པོ། དེ་ག་རེ། ཧ། ཅ། ཅ་ཅ་ཅང་། ཨོ། ཅ་ང་ཅང་། མཉམ་དུ། ཧ་ཅང་། དཔེ་ཡག་པོ་དེ། ཧ། ཡ་ང་ཡང་། མཉམ་དུ། ཧ་ཡང་། ཧ་ཡང་། ཧ་ཡ་ང་ཡང་། ཧ་ཡང་། ཨོ་དེ། ཨ། ཞ་ང་ཞང་། ཨ་ཞང་། ཨ་ཞང་། ཤ། ཁ་ང་ཁང་། ཨོ་ཁ་ང་ཁང་། ཨོ་ཡང་ན་ཁ་ཁ་ང་ཁང་། མཉམ་དུ། མཉམ་དུ་ཀློག་ན། ཡ་མགོ་ནས་གཅིག་ཀློག་ཨ། འདི་ག་རེ། འདི་ག་རེ། ཤ། ཨོ་འདི། ཁ་ང་ཁང་། ཨ་ནི་མཉམ་དུ། ཤ་ཁང་། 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 ཨོ་འདི། ལ། ང་། པ་ཞབས་ཀྱུ་པུ། ག་། ག་། ཕུག་ཕུག་ལ། ལ། ཕ་ཞབས་ཀྱུ་ཕུ་ག་ཕུག་ལ་ཞབས་ཀྱུ། ཕུ་ག་ཕུག་ཕུ་ག་ཕུག་ཕ་ཞབས་ཀྱུ་ཕུ་ག་ཕུག་ཕ་ཞབས་ཀྱུ་ཕུ་ག་ཕུག་ཨོ་འདི་ཕ་ཞབས་ཀྱུ་ཕུ་ག་ཕུག་ཕ་ཞབས་ཀྱུ་ཕུ་ག་ཕུག་ལ་ཕུག་ལ་ཕུག་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཧང་སང་ཡང་ཀློག་སོང་། ད་དེའི་རྗེས་ལ་བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཅིག་ཀློག་ཡ་ཡིན་ད། བསྟན་འཛིན་ཀུན་གསལ་དཔེ་ཡག་པོ་ཀློག་སོང་། ཨོ་ཀརྨ་ཚུལ་ཁྲིམས་མཐར་ཕྱིན་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། སྐད་གོ་གི་འདུག་གས། བཀྲ་ཤིས་བདེ་ལེགས། ང་སྐད་གོ་གི་འདུག་ཨོ་ཡ་ད་ཡང་སྐད་ཆེན་པོ་བྱས་ནས་ཀློག་ཡ་ཡིན་ད། བསྟན་འཛིན། འདི་ག་རེ། ཤ། ཁ་ང་ཁང་། ཤ་ཁང་། ཨོ་འདི་ནམ་རྒྱུན་ནས་འདི་འདྲ་ཀློག་ཨ། ཁ་ཁ་ང་ཁང་ལབ་པ། ཁ་ང་ཁང་མ་ལབ་པ་བྱས། ཁ་ཁ་ང་ཁང་ལབ་པ། འདི་ག་རེ། ས། ས། ཨོ། ཁ་ཁ་ང་ཁང་། ཟ་ཁང་། དཔེ་ཡག་པོ། ཐ། མ་མ་ག་མག་ཐ་མག་ཐ། དཔེ་ཡག་པོ། ཨོ་ཐ་མག་ཐ་མག་དེ། ན། ན་གི་ན་གི་གུ་ནི་ནི་ང་ནིང་། དཔེ་ཡག་པོ། ན་ནིང་། དེ། ལ། ཕ་ཞབས་ཀྱུ་ཕུ་ག་ཕུག་དཔེ་ཡག་པོ། ལ་ཕུག་བ། ཚ་ང་ཚང་། ཚ་ཚ་ང་ཚང་། ཚ་ཚ་ང་ཚང་། བ་ཚང་། ཨ། ཤ་ཤང་། ཞ་ཞ་ང་ཤང་། ཤང་། ཞ་ང་ཤང་། ཨ་ཤང་། ཨ་ཤང་། དཔེ་ཡག་པོ་ཀློག་སོང་། དེ། ཤ། ཁ་ཁ་ང་ཁང་། དཔེ་ཡག་པོ། ཤ་ཁང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཧང་སང་ཡག་པོ་ཀློག་སོང་། ཡ་ད་སུས་ཀློག་མེད། འདི་ཀློག་མེད་མཁན་སུ་ཡ། གཞན་པ་ཚང་མ་ཀློག་ཚར་ཡིན་པས། ཨོ་གཞན་པ་ཚང་མ་ཀློག་ཚར་ར། ཀུན་དགའ་དབང་ཕྱུག་ཀློག་མ་སོང་། ཀུན་དགའ་སུ། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་ག་པ། ཀུན་དགའ་དབང་ཕྱུག་ཁ་པར་ཁ་ཕྱེ་ད། ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་བཀྲ་ཤིས་བདེ་ལེགས། ཀུན་དགའ་དབང་ཕྱུག་ཀློག་ཨ། སྐད་ཆེན་པོ་ཀློག་ཨ། ཨ་ཡ། ཀུན་དགའ་དབང་ཕྱུག་ཀློག་ཡ་རེད་ད། ད་གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཡ་རེད་ད། ཀུན་དགའ་དབང་ཕྱུག་ག་འདྲ་ཀློག་གི་འདུག་ཡ་ཀུན་དགའ་དབང་ཕྱུག་འདི་ཀློག་ད། འདི་ག་རེ། འདི་འདི་འདི། ཇ། ཤ་གི་གུ། ཤི་ང་ཤིང་། ང་། ཇ་ཤིང་། ཇ་ཤིང་། ན། ན་གི་ནི། ང་། ནི་ང་ནིང་། ན་གི་གུ་ནི་ང་ནིང་། ནི་ང་ནིང་། ན་ནིང་། ན་ནིང་། ཨོ་ཀུན་དགའ་དབང་ཕྱུག་མཉམ་དུ་དེ་གཞན་པ་ཅིག་བསླབ་ཀྱི་འདུག་ད་མ་བསླབ་པ་ཁོ་རང་གཅིག་པོ་ཀློག་བཅུག་པ། འདི་ག་རེ། ཐ། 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 འདི་གཉིས་མཉམ་དུ་ཀློག་ན་ག་འདྲ་སེ་ཀློག་དགོས་རེད། མ་མ་ག་མག་མ་མ་ག་མག་ཐ་མག་ཐ་མག་ ཨོ་འདི་ག་རེ། ས། ཨོ། ཁ། ཁ་ང་ཁང་། ཁ་ང་ཁང་། ཟ། ཨོ་མཉམ་དུ། ཟ་ཁང་། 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 ཨོ་ནི་ཁོ་རང་གཅིག་པོ་དཔེ་ཡག་པོ་ཀློག་གི་འདུག་ཨ། དེ་འདི་ག་རེ། བ། ཨོ། ཚ། ཚ་ང་ཚང་། ཨོ། བ་ཚང་། དཔེ་ཡག་པོ། འདི། ལ། ཨོ། ཕ་ཞབས་ཀྱུ། ཕ་ཞབས་ཀྱུ། ཕུ་ག་ཕུག་ཕུ་ག་ཕུག་ལ་ཕུག་ལ་ཕུག་དཔེ་ཡག་པོ། འདི་ག་རེ། ཧ། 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 ཨ་ནི། ཅ། ཅ་ང་ཅང་། ཅ་ང་ཅང་། འ་ཅང་། དཔེ་ཡག་པོ། ཧ། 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 འདི་འ་མ་རེད་ད། ཧ། ཧ། ཡ། ཡ་ང་ཡང་། ཧ་ཡང་། ཧ་ཡང་། དཔེ་ཡག་པོ་ཀློག་འདི་ཀློག་ད་ཐ་མ་འདི་ཡིན་ད། ཨ། ཨ། ཤ། ཤ་ང་ཤང་། ཨ། འ་ཤང་། ཨོ་ཡ་ཐུགས་རྗེ་ཆེ། ཀུན་དགའ་དབང་ཕྱུག་དཔེ་ཡག་པོ་ཀློག་སོང་། ཀུན་དགའ་དབང་ཕྱུག་ཁོ་རང་གཅིག་པོ་ཀློག་བཅུག་ན་དཔེ་ཡག་པོ་ཀློག་གི་འདུག་ད་ཀུན་དགའ་དབང་ཕྱུག་ཨོ་ཡ་ད་དེ་རིང་ང་ཚོ་དུས་ཚོད་རྫོགས་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་གཟའ་སྤེན་པ་ཉི་མ་ལ་ཡང་བསྐྱར་མཇལ་ཡོང་། འོ་རེད། ཨོ་ཡ་ཨ་ནི་དེ་སོ་སོ་དེ། ངས། Bye.